ཡ་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ད་ག་ཟེར་བ་རེད། ཁ་སང་ང་ཚོ་སྤྱོད་འཇུག་ཞུ་ཡས་ཀྱི་མཚམས་འདྲ་བོ་དེ་དེ་ལས་ཡོད། ད་འདི་ཤོ་ལོ་ཀ་ཚར་བ་རེད། བཀའ་ལས་ཕྱིར་ལྡོག་མི་བྱ་སྟེ། དེ་ལྟར་བསྒོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགའ་འགྱུར་ཟེར་ཚར་བ་བྱས། ད་ང་ཚོ་མཚམས་འདི་ལས་གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བ་དང་། གསང་བའི་དམ་པ་སྤྱད་པར་བྱ། ད་འདི་ཞུས་ཚར་བ་དེ་འདི་ཤོ་ལོ་ཀ་ཚར་རེད། ད་དེ་ནས་འདིར། རང་གཅེས་འཛིན་ལ་ཡ། ད་ག་ལ་བ་རེད། སྐྱོན་དུ་ལྟ་ཡ། རང་གཅེས་འཛིན་ཟེར་སྐྱོན་ལྟ་ཡ་བྱས། གཞན་གཅེས་འཛིན་ཟེར་ཡོན་ཏན་ལ་ལྟ་ཡ། འོ་འདི་ཞིག་ཡོད་ད། བདག་གཅེས་འཛིན་ཟེར་དེ་སྐྱོན་རེད། རང་གཅེས་འཛིན་ཟེར་དེ་སྐྱོན་ཡིན་ཙང་རང་གཅེས་འཛིན་ཟེར་དེ་ང་རང་ཚོ་ལ་སྡུག་བསྔལ་ཐམས་ཅད་ཡོང་ཡས་ཀྱི་རྒྱུ་ཡིན་པ། འོ་འདི་བསམ་དགོས་རེད་ཟེར། ད་འདི་འདི་ནི་མ་རང་གཅེས་འཛིན་གྱི་སྐྱོན་ཟེར་དེ་ཞིག་གོ། ད་ང་ཚོ་འདི་ཡིན་པ། བདག་གཞན་མཉམ་པ་སྒོམ་སྟངས། བདག་གཞན་མཉམ་བརྗེ་སྒོམ་ཡས་དེ་ལ་ག་རེ། བདག་གཞན་མཉམ་པ་སྒོམ་པ། རང་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ་སྒོམ་པ། ཨ་ནི་གཏོང་ལེན་གྱི་ཉམས་ལེན་ཟེར་ལྔ་ཡོད་པ། ད་འདིའི་ནང་ནས་ད་ལྟ་ག་རེ་རང་གཅེས་འཛིན་གྱི་སྐྱོན་ཟེར་ཞིག་བ། ད་འདི་ནི་མ་རང་གཅེས་འཛིན་གྱི་སྐྱོན་འདི་ཞིག་ཡོད་ཙང་། བདག་ལུས་གང་ལ་ཆགས་པ་ཡིས། འཇིག་གནས་ཕྱུང་ལ་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། ད་རང་ཉིད་ཀྱི་སོ་སོའི་གི་ལུས་ལ་ཡང་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཆགས་པ་སྐྱེས་པ་དེ་གིས་ཟེར་བ། བདག་ལུས་གང་ལ་ཆགས་པ་ཡིས། སོ་སོའི་གི་ལུས་གང་ལ་ཆགས་པ་དེ་གིས་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཆགས་པ་བྱེད་པ་འདི། འཇིག་གནས་ཕྱུང་ལ་འཇིགས་སྐྱེ་བ། ད་ང་རང་ཚོ་ལ་ཡང་སྡུག་བསྔལ་ཆུང་ཆུང་ཅིག་ལ་ཡང་ཨ་ནི་འཇིགས་པ་ཆེན་པོ་སྐྱེ་འདི་འདྲ་ཡོང་གི་རེད་ཟེར། ད་སྡུག་བསྔལ་གྱི་འཇིགས་པ་ཆེན་པོ། སྡུག་བསྔལ་གྱི་འཇིགས་པ་ཆུང་ཆུང་ཅིག་ལ་ཡང་སྡུག་བསྔལ་གྱི་འཇིགས་པ་ཆེན་པོ་དེ་འདྲ་ཆགས་ཀྱི་རེད་ཅེས་གསུངས་པ་དང་། ད་འདི་རེད་དོ། ད་ང་རང་ཚོ་ལ་ཡང་ལུས་ལ་ཡང་ཨ་ནི་སྡུག་བསྔལ་ཆུང་ཆུང་ཅིག་བྱུང་བ་ཡིན་ན་ཡང་ང་ཚོ་བཟོད་ཐུབ་ཀྱི་མ་རེད་བ། སྡུག་བསྔལ་ཆུང་ཆུང་དེ་ཡང་ཆེན་པོ་ཆགས་འགྲོ་ཡ། ཆགས་པ་ཤུགས་ཆེན་པོ་ཡོད་ན་དེ་ཚོས་ཀྱི་སོ་སོའི་གི་ལུས་ལ་ཡང་རྨ་ཆུང་ཆུང་ཅིག་བཟོས་ན་ཡང་སྡུག་བསྔལ་ཚད་མེད་འདྲ་བོ་ཅིག་ཆགས་འགྲོ་ཡ་ཡོང་གི་འདུག་འཇིག་གནས་ཕྱུང་ལ་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། ད་འཇིགས་པ་ཟེར་ཡ་དེ་སྡུག་བསྔལ་གོ་བའི་ཆེད་སྐབས་དེ་ལ། སྡུག་བསྔལ་སྐྱེ་བའི་ལུས་དེ་ལ་ཡང་སུ་ཞིག་གིས། ད་ང་རང་ཚོ་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཡིན་ན་གནས་སྐབས་ལ་ཡིན་ན་ཡང་ཨ་ནི་སྡུག་བསྔལ་རེད་ལ་ཕུགས་ལ་ཡིན་ན་སྡུག་བསྔལ་རེད། ང་རང་ཚོ་ལུས་ཁོ་རང་ག་རེ་ཉོན་མོངས་ཀྱི་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ལུས་དེ་བསམ་བཞིན་དུ་སྐྱེ་བ་ལེན་དགོས་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་བཞག་ན་སྐུ་མདུན་ཡིད་བཞིན་ནོར་བུ་འདྲ་བོ་ཡིན་ན་བསམ་བཞིན་དུ་སྐྱེ་བ་ལེན་གྱི་ཡོད་རེད། ད་ལྟ་ཡིན་ན་ཡང་སྐྱེ་བ་བཞེས་ཚར་བའི་རྗེས་ལ་དགུང་ལོ་100་བར་དུ་བཞུགས་ཀྱི་ཡིན་ཟེར་བ་རེད། ང་ཚོ་ཡིན་ན་སོ་སོའི་མི་ཚེ་ནང་སོ་སོ་ལོ་འདི་འདྲའི་བཞུགས་ཀྱི་ཡིན་ཟེར་ང་ཚོ་ལབ་ཐུབ་ཀྱི་མ་རེད་བ། ད་ཁོ་རང་ཚོ་དེ་གའི་དེ་ག་དུས་བཞུགས་ག་ཚོད་བར་དུ་བཞུགས་མ་བཞུགས་དང་། ཨ་ནི་བཞུགས་ནས་ཡང་སྐྱེ་བ་རྗེས་མ་ལ་ཡང་ག་བ་ལ་ཕེབས་མ་ཕེབས་ཟེར་ཡ་དང་དེ་ཚོ་ཚང་མ་རང་དབང་ཡོད་དེ་རེད་བ། ང་ཚོ་རང་དབང་གང་ཡང་མེད་པ། ང་རང་ཚོ་ལུས་དེ་ག་རེ་ལབ་ན་ཨིན་ཇིའི་ཚིག་ལ་ཞུ་ན་པྲོ་ཌག་རེད། པྲོ་ཌག་ག་རེའི་པྲོ་ཌག་རེད། ལས་ཀྱི་པྲོ་ཌག་ང་ཚོ་ཚང་མ་ལས་ཀྱི་ཐག་ཆོད། སྐྱེ་བ་རྗེས་མ་ལ་ལུས་ག་འདྲ་ཅིག་ལེན་མ་ལེན་དེ་ལས་ཀྱི་ཐག་ཆོད་འགྲོ་གི་རེད་ལ། ང་རང་ཚོ་ད་རིང་མི་ལུས་འདི་ལ་ཡང་ལུས་འདི་འདྲ་ཞིག་ཐོབ་ཡ་དེ་ཡང་སྐྱེ་བ་སྔ་མའི་གི་ལས་ཀྱི་ད་འབྲས་བུ་འདྲ་བོ་ཆགས་རེད། བྱས་ཙང་ལས་དང་ཉོན་མོངས་ཀྱི་འབྲས་བུ་བྱུང་བཞག་རྒྱུ་གི་ལུས་ཁོ་རང་རྒྱུ་དེ་སྡུག་ཅག་ལས་དང་ཉོན་མོངས་ཡིན་ཙང་སྡུག་བསྔལ་ཆགས་བསྡད་ཡོད་རེད་ལ། ཁོ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་ཡོང་བསྡད་ཀྱི་འདུག་ལུས་དེ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་ཡོང་བསྡད་ཀྱི་འདུག་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ཤི་བའི་སྡུག་བསྔལ་ལ་སོགས་པ་ཚང་མ་ལུས་དེ་ལ་བརྟེན་ནས་ཡོང་གི་འདུག་བྱས་ཙང་འཇིག་གནས་ཕྱུང་ལ་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་བར་བྱ་ཟེར། ད་མཁས་པ་སུ་ཞིག་ཡིན། མི་སུ་རྣམ་དཔྱོད་དང་ལྡན་པའི་མི་སུ་ཞིག་ཡིན་པ་ཡིན་ན་དེ་ལ་ཡང་དགྲ་ནང་བཞིན། ལུས་ཟེར་དེ་ལ་དགྲ་ནང་བཞིན་སྡང་བར་མི་བྱེད། སྡང་བར་མི་བྱེད་ལབ་ན་ཁོང་ཁྲོ་ཟ་གི་མ་རེད་པས། ལུས་དེ་ལ་ཆགས་པ་བྱེད་རྒྱུ་གི་ཚབ་ལ་དེ་ལ་ཡང་སྡང་བ་བྱེད་ཀྱི་རེད་ཅེས་གསུངས་པ་རེད། བྱས་ཙང་རྣམ་དཔྱོད་ཡོད་མཁན་ཅིག་ཡིན་པ་ཡིན་ན་སོ་སོའི་ལུས་དེ་ལ་ཡང་སྡང་བ་བྱེད་ཀྱི་རེད་ཅེས་གསུངས། ད་ཡིན་ནའི་བྱང་ཆུབ་སེམས་དཔའ་ཚོ་གིས་ལུས་ལ་ཆགས་པ་ད་བྱེད་ཀྱི་མ་རེད་དེ། ཡིན་ན་ཡང་ལུས་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་རྒྱུ་ཡོད་པ་དང་དེ་འདྲའི་གི་ཆ་ནས་ལུས་དེ་བདག་པོ་རྒྱག་གི་རེད་མ་གཏོགས། ང་ཚོ་ཧ་ཅང་གི་ལུས་ལ་ག་ཚོད་ཆགས་པ་ཡོད་ན་དེ་ཚོད་ཀྱི་སྡུག་བསྔལ་དེ་ཆེ་བ་འདུག་དཔེར་ན། སོ་སོའི་ལུས་ལ་ཧ་ཅང་གི་ཆགས་པ་ཆེན་པོ་ཡོད་དུས། ཨ་ནི་མི་གཞན་དག་གི་ལུས་ལ་ཡང་ཆགས་པ་སྐྱེ་ཡ་དེ་ལས་སླ་པོ་རུ་ཆགས་ཀྱི་ཡོད་རེད་བ། སོ་སོའི་ལུས་ལ་ཧ་ཅང་ཆགས་པ་ཡོད་དུས། ཨ་ནི་སོ་སོ་ལས་རྣམ་པ་ཡག་པ། སོ་སོ་ལས་གཟུགས་པོ་ཡག་པ། འདི་འདྲའི་གི་མིའི་ལུས་འདི་ཚོ་མཐོང་འོང་དུས་ལམ་སང་ཆགས་པ་སྐྱེ་གི་འདུག་འོ་འདི་སྐྱེ་ཡ་དེ་སོ་སོའི་ལུས་ལ་ཧ་ཅང་ཆགས་པ་ཆེན་པོ་ཡོད་དེ་བྱས་རེད་བ། རང་གཅེས་འཛིན་གྱི་བསམ་བློ་ཡོད་ན་ཆགས་པ་དེ་ཡོང་གི་རེད་བ། འོ་ད་དེ་རེད། བྱས་ཙང་སོ་སོའི་གི་ལུས་ལ་ཧ་ཅང་ཆགས་པ་ཆེན་པོ་ཡོད་དུས་ཙམ་པ་ལ་སོ་སོའི་གི་ལུས་ལ་མི་གཅིག་གིས་སྐྱོན་འདྲ་བོ་ཞིག་བཤད་ག་བྱས་ན། ལམ་སང་སེམས་མ་སྐྱིད་པ་ཆགས་ཡ་དང་མ་བདེ་བ་ཡོང་བསྡད་ཡ་བྱུང་གི་འདུག་ད་དཔེར་ན་ཨེ་འདྲ་འདྲ་བོ་ཞིག་ལབ་པ་ཡིན་ན་མི་གཅིག་ཨོ་ད་ཁྱོད་ད་ལོ་ཏོག་ཙམ་ན་མ་སོང་ང་། ཁྱོད་ཏོག་ཙམ་རྒན་གོག་འདྲ་བོ་ཆགས་འདུག་ད། ཁྱོད་ཅིག་བྱས་མ་སོང་ང་ལབ་དེ་ལམ་སང་ཁོ་ར་ད་ང་ཞེ་པོ་ཅིག་རྒན་གོག་ཆགས་ཡིན་ཟེར། ད་ང་ཞེ་པོ་ཅིག་དཔེ་ཁ་ལ་རུ་གདོང་ལ་གཉེར་མ་ཁུག་ཡོད་ཟེར། ང་སྐྱོ་པོ་ཞེ་པོ་ཅིག་ཆགས་ཡོད་ཟེར་དྲན་སེམས་ཁྲལ་ཞེ་པོ་ལངས་ཡ་དེ་འདྲས་ཡོང་གི་འདུག་ད་འདི་གས་དེ་ག་རེ་བྱས་སོང་རེད་ལབ་ན་ལུས་ལ་ཆགས་པའི་ཆགས་པ་དེ། རང་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་དུས་སོ་སོའི་གི་ལུས་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཡོད་པ་རེད་བ། བྱས་ཙང་ལུས་ལ་ག་ཚོད་ཀྱི་ཆགས་པ་ཡོད་ན་དེ་ཚོད་ཀྱི་སྡུག་བསྔལ་དེ་ཆེ་ཡ་ཡོད་ད་ལུས་ལ་སྡུག་བསྔལ། བྱས་ཙང་འཇིགས་གནས་ཆུང་ལ་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ་སུ་ཞིག་གིས་རྣམ་དཔྱོད་ཡོད་མཁན་གྱི་མི་སུ་ཞིག་གིས་སོ་སོའི་གི་ལུས་དེ་ལ་དགྲ་ནང་བཞིན་ཨ་ནི་སྡང་བ་བྱེད་ཀྱི་མ་རེད་པས། ཁ་ཅིག་བྱེད་ཀྱི་མ་རེད། བྱེད་ཀྱི་རེད་བ་ཟེར། སུ་ཞིག་དགྲ་བཞིན་སྡང་མི་བྱེད་ཟེར་དོན་དག་བྱེད་ཟེར་ཏེ། ཕ་ཡ་དང་ཆ་འདྲ་པོ་བྱེད་དང་བྱེད་མ་རེད། བ་ཡ་དང་ཆ་འདྲ་པོ་བྱེད་དང་བྱེད་ཟེར་དེ་རེད་བ། འོ་ད་ང་རང་ཚོ་མི་ཚེ་འདིའི་ནང་ལོགས་ཡ་སྡུག་བསྔལ་ཡོང་ཡ་དེ་རང་གཅེས་འཛིན་གྱི་བསམ་བློ་དེ་བཟོ་དགོས་པ་རེད་བ་ཟེར་གསུངས་པ་རེད། ད་འདི་རེད། ད་འདི་ནས་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་རྗེས་མ་ལ་ཡ་ང་རང་ཚོ་ལ་ཡ་སྡུག་བསྔལ་ཡོང་ཡ་འདི་ཡ་རང་གཅེས་འཛིན་གྱི་བསམ་བློ་དེ་རང་གཅེས་འཛིན་གྱི་ད་ང་ཚོ་སྐྱོན་ཟེར་སྒོམ་དགོས་ན་རང་གཅེས་འཛིན་གྱི་བསམ་བློ་དེ་ཡོང་གི་རེད། ལུས་གང་བཀྲེས་དང་སྐོམ་ནད་སོགས། གསོ་བའི་ཆོ་ག་བྱེད་འདོད་པས། བྱ་དང་ཉ་དང་རི་དྭགས་དང་། གསོད་པར་བྱེད་ཅིང་ལམ་སྒུག་བྱེད། ཁ་བཞི་ཁྱེར་དང་རིམ་གྲོ་བྱེད། ཕ་དང་མ་ཡང་གསོད་བྱེད་ཅིང་ཟེར་གསུངས། ད་དེ་དངོས་གནས་དྲང་གནས་ང་ཚོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ད་སོ་སོའི་གྲོད་ཁོག་ལྟོགས་པ་དང་ཁ་སྐོམ་པ་དང་ཨ་ནི་སོ་སོའི་གི་ལུས་ལ་ན་ཚ་བྱུང་ན་འདི་སེལ་ཡས་ཀྱི་ཆེད་དུ་ལ་འདི་མ་ནད་གསོ་ཡས་ཀྱི་ཆེད་དུ་ལ་ལུས་གང་བཀྲེས་པ་ཟེར་ན་གྲོད་ཁོག་ལྟོགས་ཡས་ཆེད་དུ། སྐོམ་པ་ཟེར་ན་ཁ་སྐོམ་པ། ད་ག་ནང་བཞིན་ནད་གསོ་བ། ནད་གསོ་བ་ལ་ནི་སོ་སོའི་གི་གཟུགས་པོ་ལ་ན་ཚ་ཡོད་ན་ན་ཚ་དེ་གསོ་ཡས་ཨ་ནི་གསོ་ཡས་ཀྱི་ཆེད་དུ་གསོ་བར་བྱེད་འདོད་པས་ཨ་ནི་ང་ཚོ་ག་ཅིག་རེད། ཉ་བསད་ཀྱི་རེད་ཟེར། བྱ་བསད་ཀྱི་རེད་ཟེར། ད་ང་ཚོ་ཟ་ཡས་ཀྱི་ཆེད་དུ་བྱ་དེ་ག་ཚོད་བསད་ཀྱི་ཡོད་རེད། བྱས་ཙང་ངས་ཁ་སང་སྔོན་མ་ཞུས་དང་ཞུས་ཡིན། བྱས་ཙང་ཤ་ཟ་ཡས་དེ་རང་གཅེས་འཛིན་རེད་ཟེར། ད་དེ་སྤྱོད་འཇུག་ནང་གསལ་པོ་ཞིག་ཐོན་གྱི་འདུག་གསལ་པོ་ཞིག་ཐོན་གྱི་འདུག་ད་ང་རང་ཚོ་ཨ་ནི་ག་རེ་ཤ་ཟ་དུས་བདེ་བ་འདི་ནས་དེ་མ་གཏོགས་ཡོད་མ་རེད། ད་འདི་ནས་དེ་བར་དུ་རེད་བ། ད་དམིགས་པ་དེ་ནས་དེ་བར་དུ་རེད། ཡིན་ནའི་ཕ་རོལ་པོ་དེ་ལ་སྡུག་བསྔལ་ག་ཚོད་མྱོང་དགོས་རེད། ད་ང་རང་ཚོ་སོ་སོའི་ཁ་ལ་ཞིམ་པོ་བྱུང་ཡ་དང་སོ་སོའི་གཟུགས་པོ་དེ་ཡག་པོ་ཆགས་ཡ་ཆེད་དུ་ལ་ཕ་རོལ་པོ་དེ་ལ་སྡུག་བསྔལ་ག་ཚོད་མྱོང་ན་མྱོང་ཟེར་ནས་ང་ཚོ་དེ་འདྲའི་བསམ་བློ་བཏང་གི་ཡོད་ར། རྒྱ་མེད་བཏང་བཞག་པ་ར། ཁ་ཤས་ད་སྙིང་རྗེ་མ་ཤེས་པའི་དབང་གིས་བྱེད་ཀྱི་ཡོད་ཀྱི་རེད། ཁ་ཤས་ཤེས་ན་ཡང་ད་དེ་ཚོ་དྲན་པ་བརྗེད་བཅུག་ཨོ་ཁ་སང་ང་ཚོ་དེ་འདྲའི་གློག་བརྙན་ཞིག་ལྟ་ཡིན། ད་དེ་འདྲའི་སེམས་ཅན་བསད་ཡ་ད་དེ་འདྲའི་མང་པོ་ཅིག་བསྟན་སོང་། ད་དེ་སེམས་མ་སྐྱིད་པ་ཞེ་པོ་ཆགས་སོང་ཟེར་མཁན་དེ་འདྲ་འདུག་དཔེར་ན་ང་ཚོ་བོད་པའི་ནང་ལ་དུད་འགྲོ་རང་དབང་ཚོགས་ཆུང་ཟེར་ཡ་དང་། རྒྱ་གར་ནང་ལོགས་ལ་ཡ་དུད་འགྲོ་གི་ད་ག་ལ་རང་དབང་གི་ཆེད་དུ་རྩོད་ལེན་བྱེད་མཁན་གྱི་དེ་ཚོ་གི་དེ་འདྲའི་གློག་བརྙན་དེ་འདྲ་བཟོས་ནས་བསྟན་གྱི་འདུག་ཤན་པ་དེ་ཚོ་གི་ཤ་བསད་དུས་དེ་ག་ལ་དུད་འགྲོ་བསད་དུས་ཙམ་པ་ལ་ཨ་ནི་ཤ་ཡི་ཆེད་དུ་སྡུག་པོ་ག་ཚོད་བཏང་གི་ཡོད་མེད་བསྟན་གྱི་འདུག་འདི་འདྲའི་གི་གློག་བརྙན་འདི་གའི་མཐོང་དུས་ད་འདི་ལྟ་ནས་ང་ཤ་ཟ་སྙིང་མ་བྲོ་བའི་ཁ་ལག་ཟ་སྙིང་མ་བྲོ་བའི་ཆགས་སོང་། ད་འདི་དྲན་པ་བརྗེད་བཅུག་གི་འདུག་ཟེར་ནས་རྐང་བཙུགས་ནས་དྲན་པ་བརྗེད་རུ་བཅུག་ཡ་དེ་འདྲ་བྱེད་ཀྱི་འདུག་དེ་ཚོ་ཡག་པོ་མ་རེད་བ། བྱས་ཙང་བྱ་དང་ཉ་དང་རི་དྭགས་དང་། གསོད་པར་བྱེད་ཅིང་ལམ་སྒུག་བྱེད། ད་གསོད་པར་བྱེད་པ་ཟེར་ན་ང་ཚོ་བསད་ཀྱི་ཡོད་རེད། དངོས་སུ་བསད་ཀྱི་ཡོད་རེད། ད་མ་བསད་པ་ཡིན་ན་བསད་ཡས་ཀྱི་ཆེད་དུ་ལམ་ཁ་ལ་ལམ་སྒུག་བྱེད་ཀྱི་རེད་ཟེར། ལམ་སྒུག་ལབ་ན་སྒུག་བསྡད་ཡ། ད་བསད་ཀྱི་ཡིན་ན་གཏུབ་ཀྱི་ཡིན་ན་གང་ལྟར་ལམ་ཁ་ལ་སྒུག་ནས་གང་ལྟར་གནོད་སྐྱེལ་ཡས་ཀྱི་བསམ་བློ་དེ་བྱེད་དགོས་རེད། ད་གསོད་པར་བྱེད་ཅིང་ལམ་སྒུག་བྱེད་ཟེར། ཁ་བཞི་ཁྱེར་དང་རིམ་གྲོ་བྱེད། ཕ་དང་མ་ཡང་གསོད་བྱེད་ཅིང་། ད་མི་ཁ་ཤས་ཨ་ནི་སོ་སོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སོ་སོའི་ཁེ་བཟང་ཆུང་ཆུང་ཅིག་གི་ཆེད་དུ་ལ་ཡ། ཡང་ཁ་ཤས་སྐད་གྲགས་ཡོང་ཡས་ཀྱི་ཆེད་དུ་ལ་དེ་འདྲའི་ཆེད་དུ་ལ་སོ་སོའི་ཕ་ཡིན་ན་བསད་ཀྱི་འདུག་སོ་སོའི་མ་ཡིན་ན་ཡང་གསོད་ཀྱི་འདུག་ཟེར། ད་གཞན་དག་ད་བསད་དེ་བསད་ཟེར། རང་གཅེས་འཛིན་གྱི་སྐྱོན་ད་དེ་འདྲ་བཤད་ད། སོ་སོའི་ཕ་ཡིན་ན་བསད་ཀྱི་འདུག་སོ་སོའི་མ་ཡིན་ན་བསད་ཀྱི་འདུག་གསུངས་ད། ད་དེ་འདྲ་འདུག་ཨ། མི་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཨ་ནི་properties་ལ་ཁ་རྗེ་དབང་ཐང་། ཁ་རྗེ་དབང་ཐང་ཟེར་ཡ་དེ་གི་ཆེད་དུ་ལ་སོ་སོའི་གི་ཁ་ལ་པ་ཕ་ཨ་མ་བསད་མཁན་དེ་འདྲ་མང་པོ་འདུག་ཨ། ཞིང་ཁ་རག་ཡ་གི་ཆེད་དུ་དང་། ཚོང་ཁང་རག་ཡ་གི་ཆེད་དུ་དང་། ས་ཆ་རག་ཡ་གི་ཆེད་དུ་དང་། པ་ཕ་ཨ་མ་གི་པེ་ཤག་ཟེར་བ་རེད། ད་རྒྱུ་ནོར་ལོངས་སྤྱོད་ཟེར་བ་རེད། དེ་ཚོ་རག་ཡ་གི་ཆེད་དུ་ལ་པ་ཕ་ཨ་མ་བསད་མཁན་དེ་འདྲ་མང་པོ་འདུག་ཨ། ད་དེ་ཚོ་འཕྲལ་དེ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་རེད་བ། ད་ག་ནང་བཞིན་ང་རང་ཚོ་སོ་སོའི་ཕ་མ་ལ་ཡང་རྩ་ཆེན་པོ་རེད། ཨ་ནི་ད་དགའ་རོགས་སུ་ནས་སོ་སོ་ཆང་ས་རེ་བརྒྱབ། ཨ་ནི་ཅིག་ཁ་ལ་ཆུང་མ་གསར་བ་ཞིག་ལབ་པ་རེད། ད་ཞེ་ས་མ་ཞུས་ན་སྐྱེ་དམན་གསར་བ་ཞིག་རག་ན། ཨ་ནི་ད་དཔེ་སོ་སོའི་སྐྱེ་དམན་དེ་རྩ་ཆེན་པོ་བྱས། པ་ཕ་ཨ་མ་ཨ་ནི་ཅིག་རྒན་གསོ་ཁང་ལ་བཏང་ཡ་ལ་སོགས་པ་ཅིག་དེ་ཚོ་ད་སོ་སོའི་ཁེ་ཕན་ཆུང་ཆུང་ཅིག་ཐོན་ཐུབ་ར། ད་སོ་སོའི་སྐྱེ་དམན་ཞིག་མཉམ་དུ་བསྡད་དགོས་དུས་ ངའི་སྐྱེ་དམན་དང་མཉམ་དུ་མི་ཚེ་སྐྱེལ་དགོས་ཡོད་ཟེར་ནས་ད་པ་ཕ་ཨ་མ་ཕ་གི་ག་ལབ་རེད། རྒས་གསོ་ཁང་ལ་བླུག་ཡས་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་ད་འདི་ཚོ་འཕྲལ་དེ་རང་གཅེས་འཛིན་རེད་བ། ད་དྲང་པོ་བཤད་ན། ད་སོ་སོའི་སྤུ་གུ་ཅིག་སྐྱེས་ནས་སོ་སོའི་སྤུ་གུ་གིས་རྗེས་མ་ཆང་ས་བརྒྱབ་ནས་སོ་སོའི་ཨ་ནི་པེན་ག་རེ་ཟེར་བ་རེད། སོ་སོ་ཨ་ནི་ག་ལབ་རེད། ད་ལྟ་ཁྱེད་རང་གིས་རྩ་ཆེན་པོ་བྱེད་ཀྱི་ཡོད་རེད། ང་རང་ཚོ་ཚང་མས་ངའི་སྤུ་གུ་ཡིན་ཟེར་རྩ་ཆེན་པོ་བྱེད་བསྡད་ས་གི་སྤུ་གུ་འདི་གི་མ་འོངས་པ་ཆེན་པོ་ཆགས་ནས་ད་དངོས་གནས་དྲང་གནས་བྱས་ན་ཁྱེད་རང་ལ་ཡ་གསོ་སྐྱོང་བྱེད་ལྟ་སྐྱོང་བྱེད་དགོས་ར། དེ་སྐབས་དེ་དུས་དེ་ལ་ལྟ་སྐྱོང་བྱེད་རྒྱུ་གི་ཚབ་ལ་རྒས་གསོ་ཁང་ལ་ཕུད་བཞག་ན། འདི་གི་ཡང་ཁོ་རང་གི་ད་ཅིག་ཁྱོ་ག་ཡིན་ན་འདྲ་ད་སྐྱེ་དམན་ཡིན་ན་འདྲ་ད་སྤུ་གུ་གསར་བ་ནང་མི་ནང་ད་གསར་བ་ཅིག་མི་ཚང་གསར་བ་ཅིག་འགོ་བཙུགས་དུས་ཙམ་པ་ལ་ཨ་ནི་སོ་སོ་ད་ལྟ་བར་རྩ་ཆེན་པོ་བྱེད་བསྡད་རེད་དེ། ཕ་མ་དེ་སོ་སོའི་ཕ་མ་དེ་གཡུགས་ནས་གཞན་དག་ཅིག་གལ་ཆེན་པོ་བྱེད་ན་ག་ཚོད་ཀྱིས་ད་སེམས་སྡུག་གི་རེད། ད་གཅིག་པ་གཅིག་རྐྱང་ར་ད་ལྟ་ང་ཚོས་འདི་འདྲ་བྱེད་ཀྱི་ཡོད་རེད་ད། རེད་བ། ང་རང་ཚོ་སོ་སོ་གི་ད་ཅིག་སྐྱེ་དམན་དང་མ་འོངས་པ་སོ་སོའི་སྤུ་གུ་འདི་གལ་ཆེན་པོ་བརྩིས། ཨ་ནི་སོ་སོ་སྤུ་གུ་ཡི་རེད་དེ། སོ་སོ་སྤུ་གུ་བྱས་སོ་སོ་ལ་ཕ་མ་ཅིག་ཡོད་རེད། ཕ་མ་འདི་གིས་སོ་སོ་ལ་རྩ་ཆེན་པོ་འདི་འདྲས་བྱས་རེད་དེ། ད་འདི་ཚང་མ་འདི་གལ་ཆེན་པོ་མ་རེད། དེ་ལས་ཀྱང་ངའི་སྤུ་གུ་འདི་གལ་ཆེ་བ་རེད་ཟེར། ཁྱེད་རང་གིས་ཁྱེད་རང་སྤུ་གུ་གལ་ཆེན་པོ་ག་རེ་བྱས་ནས་བྱེད་པ་རེད། དེ་ཁྱེད་རང་སྐྱེ་བ་གཅིག་པོ་མ་རེད། མ་འོངས་པ་ལ་ཁྱེད་རང་སྤུ་གུ་འདི་ཆེན་པོ་ཆགས་སོང་ན་རྗེས་མ་ཁྱེད་རང་ལ་ལྟ་རྟོག་བྱེད་ཀྱི་རེད་བསམ་པའི་རེ་བ་འདྲ་ཞིག་ཡོད་ཀྱི་རེད་བ། དེ་ནང་བཞིན་ད་ཁྱེད་རང་ཆེན་པོ་ཆགས་རེད། ཁྱེད་རང་ཕ་མ་གིས་བྱམས་པོ་བྱེད་པ་མ་ཟད་ད་ཕ་མའི་ངོས་ནས་ང་རྒན་གོག་ཆགས་དུས་ལྟ་སྐྱོང་བྱེད་ཀྱི་རེད་བསམ་པའི་རེ་བ་ཏན་ཏན་བྱས་ཡོད་རེད་བ། ད་བྱས་པ་ནང་བཞིན་ལྟ་དགོས་ཀྱི་ཡོད་དེ། ལྟ་ཡས་ཀྱི་དུས་ཚོད་སླེབས་དུས་དེ་གལ་ཆེན་པོ་མ་རེད། སོ་སོའི་སྤུ་གུ་གལ་ཆེན་པོ་རེད་ལབ་ནས་འགྲོ་ན། ད་དེ་ཁྱད་མཚར་ཞེ་པོ་ཆགས་འགྲོ་ད་དྲང་པོ་བཤད་ན། རེད་བ་ཡ། ཨ་ནི་སྤྱིར་བཏང་ནི་ཕ་མ་ཟེར་མཁན་དེ་སོ་སོ་སྐྱེ་བཅུག་མཁན་དེ་རེད། ད་ལྟ་བར་དུ་ཕ་མ་འགྲིག་རེད་དེ། ཧོབ་དེ་ག་ལ་མི་གསར་བ་ཞིག་སོ་སོའི་གི་དེ་དགའ་རོགས་ཡིན་ཟེར་བུ་གཅིག་དང་བུ་མོ་གསར་བ་འདི་གལ་ཆེན་པོ་བྱས་ནས་ཕ་མ་ལས་ཀྱང་འདི་གལ་ཆེ་བ་བཟོ་འདྲ་ཆགས་དུས་ཁྱད་མཚར་ར་ཞིག་འདུག་ད་དྲང་པོ་བཤད་ན། འོ་ད་འདུག་སེ་དྲན་དུས་རང་གཅེས་འཛིན་གྱི་བསམ་བློ་རང་རེད་ད་དེ་གས་དེ། ཁ་ཞིག་ཁེ་དང་རིམ་གྲོ་བྱེད། ཕ་དང་མ་ཡང་གསོད་བྱེད་ཅིང་། ད་དེ་འདྲའི་མང་པོ་ཡོང་གི་འདུག་ཕ་མ་བསད་ཡ་ལ་སོགས་པ། འོ་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད་ཞུ་ཡ། ད་འདི་ཚོ་ཚང་མ་རང་གཅེས་འཛིན་གྱི་སྐྱོན་རེད་ཅེས་གསུང་གི་ཡོད་ད། དཀོན་མཆོག་གསུམ་གྱིས་བསྐོར་བསྐུལ་ཞིང་། འདི་ནས་མནར་མེད་བསད་གྱུར་ན། མཁས་པ་སུ་ཞིག་ལུས་འདི་ལ། འདོད་ཅིང་བསྲུང་དང་མཆོད་བྱེད་ཀྱི། དེ་ལ་སུ་ཞིག་དགྲ་བཞིན་དུ། ལྟ་བར་མི་བྱེད་བརྙས་མི་བྱེད་ཟེར། བྱས་ཙང་ཐ་ན་ཡན་ཆད་ནས་ཨ་ནི་ལྐོག་ཟ་རུལ་སུངས་བྱེད་ཡ། ཡོད་ར། ཨ་ནི་ད་དེ་རིང་སང་ཉིན་འདི་འདྲའི་གོ་ཡ་དང་སྐད་ཆ་འདི་འདྲའི་ནང་ཨ་ནི་ག་ཚོད་དགོན་པའི་གི་མིང་འཁྱེར་འགྲོ་ཡ་དང་། ཨ་ནི་ཚོགས་པ་གི་མིང་འཁྱེར་འགྲོ་ཡ་དང་། ཨ་ནི་ཐ་ན་ཡན་ཆད་ནས་རྒྱལ་བ་རིན་པོ་ཆེ་གི་མིང་བེད་སྤྱོད་བཏང་ནས་སྐུ་མདུན་གྱི་མཚན་བེད་སྤྱོད་བཏང་ནས་ཨ་ནི་དངུལ་བཟོ་ཡ་དང་མི་ལ་སོ་སོ་དབང་ཆ་རག་ཐབས་བྱེད་ཡ་དང་དེ་འདྲ་མང་པོ་བྱེད་ཀྱི་འདུག་ད་དེ་ཚོ་ཚང་མ་ག་རེ་ལབ་ན་འདི་འདྲ་རེད་ད། ཨ་ནི་དཀོན་མཆོག་གི་དཀོར་འཕྲོག་ཟེར། ད་སངས་རྒྱས་དཀོན་མཆོག་གི་དཀོར་འཕྲོག་ཡ་དང་ཆོས་དཀོན་མཆོག་གི་དཀོར་འཕྲོག་ཡ། དགེ་འདུན་དཀོན་མཆོག་གི་དཀོར་འཕྲོག་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་ཡོད་རེད་ད། དཀོན་མཆོག་གསུམ་གྱི་དཀོར་འཕྲོག་ཟེར་དོན་དག་འདིར་ད་ཡ་དཀོན་མཆོག་ལ་ཡ་ཕུལ་བཞག་རྒྱུ་གི་པེ་ཤག་དེ་འདྲ་ཡོད་ན། ཨ་ནི་འདི་བ་ལ་ང་ཚོ་གོ་ཡ་བྱས་ན་བོད་ནང་ལོགས་འདི་བ་ལ་ཨ་ནི་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཕུལ་ཡ་ཡིན་ཟེར། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཕུལ། ང་ཚོ་རྒྱ་གར་ལ་འགྲོ་གི་རྒྱལ་བ་རིན་པོ་ཆེ་ཨ་ནི་ཕུལ་ཡ་དེ་འདྲ་ཡོད་ཡ་ཟེར། ཨ་ནི་ཕ་ནས་དངུལ་མང་པོ་ལེན། རྒྱ་གར་སླེབས་དུས་སྐྱབས་མགོན་རིན་པོ་ཆེ་ཡི་གེ་བསྔོ་རྟེན་དང་སྐྱབས་རྟེན་དེ་ཚོ་ཕུལ་ཡ་བསྐུར་བཞག་རྒྱུ་དེ་ག་དེ་མ་ཕུལ་བ་བྱས་སོ་སོ་ཟ་མཁན་དེ་འདྲ་མང་པོ་ཡོད་རེད་ཟེར་གི་འདུག་དེ་འདྲ་ང་ཚོ་གོ་ཡ་འདུག་མི་ཁ་ཤས་དེ་འདྲ་ཟ་ཡ་བ་དེ་འདྲ་སྐད་བཤད་ཡ་འདུག་གོ་ཡ་འདུག་འོ་དེ་འདྲ་རེད། ད་དཀོན་མཆོག་གསུམ་གྱི་དཀོར་རྐུ་ཟེར་དོན་དག་འདི་རེད། ད་གང་ལྟར་སོ་སོ་ལ་ཁེ་བཟང་བྱུང་ན་ག་རེ་ཡིན་ནའི་བྱེད་བཞག་གི་རེད་ད། བྱས་ཙང་དཀོན་མཆོག་གསུམ་གྱི་དཀོར་རྐུ་ནས་ད་དེ་ཚོ་རང་གཅེས་འཛིན་གྱི་གཞན་དབང་རེད། དེ་ནས་མནར་མེད་བསྲེགས་གྱུར་ན། ད་རང་གཅེས་འཛིན་དེ་གིས་ཟེར་བ། ང་རང་ཚོ་ལ་ཡ་རང་གཅེས་འཛིན། ལུས་ལ་ཆགས་པའི་ཆགས་པ། ད་སོ་སོའི་ལུས་དེ་རྩ་ཆེན་པོ་ཞིག་སོ་སོའི་ལུས་དེ་སྐྱིད་པོ་ཞེ་པོ་ཅིག་བཟོ་དགོས་འདུག་བསམ་ནས་དེ་ལ་ཁ་ལག་ཞིམ་པོ་ཞིག་སྤྲད་དགོས་འདུག་དེ་ལ་ཡ་ཨ་ནི་གར་ཁང་པ་སྐྱིད་པོ་ཅིག་དགོས་འདུག་དེ་ལ་མོ་ཊ་རྫིག་པོ་ཅིག་དགོས་འདུག་ཟེར། དེ་ཚོ་ཡོང་ཡ་གི་ཆེད་དུ་ད་ང་ཚོ་སྐྱག་རྫུན་བཤད་དགོས། མགོ་སྐོར་བཏང་ཡ་ལ་སོགས་པ་བྱེད་དུས་དེའི་འབྲས་བུ་དེ་ལ་ཡ་མནར་མེད་ལ་སོགས་པ་ལ་ཡ་ང་ཚོ་མནར་མེད་ཀྱི་མེ་ཡི་ནང་ལ་འཚིག་དགོས་ཡ། འདི་འདྲ་ཅིག་འབྲས་བུ་མྱོང་གི་ཡོད་པ་ཡིན་ན་ཟེར། དེ་ནས་མནར་མེད་བསྲེགས་གྱུར་ན་ཟེར་དོན་དག་འདི་རེད། འདི་འདྲའི་གི་ནི་འབྲས་བུ་འདི་ལ་སྐྱེ་བ་རྗེས་མ་ལ་ཨ་ནི་ག་རེ། ག་ལ་ངན་སོང་གསུམ་ལ་སྐྱེ། དེའི་ནང་ནས་དམྱལ་བ་ལ་སྐྱེ། དམྱལ་བ་ནང་ནས་ཀྱང་དམྱལ་བ་མནར་མེད་ཟེར། ད་དམྱལ་བ་ནང་སྡུག་ཤོས་འདི་ར། མནར་མེད་ནང་ལོགས་ལ་ང་ཚོ་དཔེ། ང་ཚོ་ཐབ་ཀྱི་ནང་ལོགས་ལ་མེ་ཤིང་བླུགས་འདུག་དེ་ནང་བཞིན་དམྱལ་བ་པ་ཁོ་ར་མེ་སྤར་ས་གི་ཤིང་གི་ཚབ་བཞིན་འདུག་བླུགས་དགོས་རེད་བ། འདུག་སེ་ཡར་བླུགས་དུས་ཙམ་མེ་ཤིང་དང་ཁྱད་པར་གང་ཡང་ཡོད་མ་རེད། འདུག་སེ་བླུགས་བཞག་དུས་ཙམ་པ་ལ། བྱས་ཙང་མནར་མེད་ཀྱི་ཨ་ནི་མེ་ཡི་ནང་ལོགས་ལ་ཡ་བུད་ཤིང་ནང་བཞིན། མེ་བུ་ཡ་གི་བུད་ཤིང་ནང་བཞིན་བསྲེགས་པར་འགྱུར་གྱི་ཡོད་པ་ཡིན་ན། མཁས་པ་སུ་ཞིག་གིས། མི་རྣམ་དཔྱོད་ཡོད་མཁན་གྱི་མཁས་པ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་སོ་སོའི་ལུས་དེ་ལ་ཡ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་འདོད་ཅིང་། འདོད་ཅིང་ཟེར་ན་ཆགས་པ་སྐྱེད་ཅིང་། ལུས་འདི་ལ་སྲུང་སྐྱོབ་བྱེད་ཡ་དང་བདག་པོ་རྒྱག་ཡ། ཆགས་པའི་དབང་གིས་བདག་པོ་རྒྱག་ཡ་ཟེར་གྱི་ཡོད་རེད་ད། སྲུང་ཅིང་མཆོད་པར་བྱེད་པ། ལུས་འདི་ལ་རྩ་ཆེན་པོ་བྱེད་པ། མཆོད་པ་བྱེད་ཟེར་འདིར་ཁ་ལག་ཞིམ་རེ་ཞིམ་ཟེར་ང་ཚོ་ལུས་འདི་ལ་སྤྲད་ཀྱི་ཡོད་རེད་བ། དུག་ལོག་ཡག་རེ་ཡག་ཟེར་ལུས་འདི་ལ་གཡོག་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ག་རེ་ག་ལབ་དགོས་རེད་ད། ཅིག་ག་ལབ་དགོས་རེད། ཡག་རེ་ཡག་ཟེར་གང་ད་དེ་ལུས་འདི་ལ་བྱེད་དགོས་རེད་བ། ཟས་ཞིམ་རེ་ཞིམ་ཟེར་སྤྲད། གོས་ཡག་རེ་ཡག་ཟེར་གཡོག་ད་གང་ག་ལུས་འདི་ལ་བྱེད་དེ་བར་ད་འགྲོ་སོང་གང་ག་ང་ཚོ་འགྲོ་སོང་གང་ག་དེ་འདྲ་བྱེད་ཀྱི་འདུག་ཨ། བྱས་ཙང་སྤྱིར་བཏང་ནས་འགྲོ་སོང་བཏང་རྒྱུ་ཡོད་མ་རེད། ཁ་ལག་ཟ་རྒྱུ་ཡོད་མ་རེད། ད་གསུང་གི་ཡོད་མ་རེད་དེ། ཡིན་ནའི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཨ་ནི་ལུས་འདི་ལ་རྩ་ཆེན་པོ་བྱེད་བསྡད་ཡ་དེ་བྱེད་རྒྱུ་ཡོད་མ་རེད། བྱས་ཙང་འདོད་ཅིང་སྲུང་དང་མཆོད་བྱེད་ཀྱི། འདི་ལ་སུ་ཞིག་དེ་འདྲའི་གི་ལུས་འདི་ལ་ཡ་ཨ་ནི་མཁས་པ་སུ་ཞིག་གིས་དགྲ་བཞིན་དུ་ལྟ་བར་མི་བྱེད། ག་རེ་བྱས་ནས་ལྟ་གི་མ་རེད། དགྲ་ནང་བཞིན་ལྟ་གི་རེད། བརྙས་མི་བྱེད་ལ། བརྙས་པ་ལབ་ན་མཐོང་ཆུང་བྱེད་པ། བརྙས་བཅོས་བྱེད་པ། སོ་སོའི་གི་ལུས་འདི་ལ་སོ་སོས་མཐོང་ཆུང་བྱས་ནས། ལུས་འདི་གིས་ང་ལ་ཡ་ཨ་ནི་གནོད་སྐྱེལ་གྱི་ཡོད་ད། ལུས་འདི་ལ་ཆགས་པའི་ཆགས་པ་དེ་བྱས་ན་ཨ་ནི་ང་རང་ལ་གནོད་སྐྱེལ་གྱི་ཡོད་བསམ་ནས། ད་འདི་ལ་ཡ་སོ་སོའི་ལུས་འདི་ལ་ཡ་ཨ་ནི་ག་ལབ་དགོས་རེད། སྐྱོན་དུ་ལྟ་ཡ། སོ་སོའི་ལུས་འདི་ལ་ཡ་སྐྱོན་དུ་ལྟ་ནས་མི་གཙང་བའི་རང་བཞིན་ཡིན་པ་ལྟ་ཡ། ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་ལྟ་ཡ། འོ་ད་ལུས་འདི་ག་ལབ་དགོས་རེད། མི་རྟག་པའི་རང་བཞིན་ཡིན་པ་ལྟ་གི་ཡོད་ར། བྱས་ཙང་ལུས་ལ་བརྙས་བཅོས་བྱས་ནས་སོ་སོའི་གི་ལུས་འདི་ལ་སོ་སོའི་ལུས་འདི་ལ་ཆགས་པ་སྐྱེ་རྒྱུ་གི་ཚབ་ལ་སོ་སོའི་ལུས་འདི་མི་རྟག་པ་བསམ་བློ་བཏང་། སོ་སོའི་གི་ལུས་འདི་སྡུག་བསྔལ་བ་བསམ་བློ་བཏང་། སྡུག་བསྔལ་ཐམས་ཅད་ཡོང་ས་དེ་ལུས་འདི་ལ་བརྟེན་ནས་ཡོང་། ད་ག་ནང་བཞིན་སོ་སོའི་གི་ལུས་འདི་མི་གཙང་བ་ཡིན་པ། རེད་བ། འདི་ཚོ་བསམ་བློ་བཏང་གི་ཡོད་རེད་ཅེས་གསུངས་པ། བྱས་ཙང་། དགྲ་བཞིན་དུ་ལྟ་བར་མི་བྱེད། བརྙས་མི་བྱེད། བརྙས་པ་ཟེར་ན་བརྙས་བཅོས་བྱེད་པ། མཐོང་ཆུང་བྱེད། མཐོང་ཆུང་ག་འདྲ་བྱེད་དགོས་རེད་ལབ་ན་ཆགས་པ་སྐྱེ་རྒྱུ་གི་ཚབ་ལ་མི་རྟག་པ་སྒོམ། ད་ག་ནང་བཞིན། ག་རེ་ཟ། ཆགས་པ་སྐྱེ་རྒྱུ་གི་ཚབ་ལ་སོ་སོའི་ལུས་འདི་སྡུག་བསྔལ་བ་སྒོམ། ད་ག་ནང་བཞིན་ཆགས་པ་སྐྱེ་རྒྱུ་གི་ཚབ་ལ་སོ་སོའི་གི་ལུས་འདི་ག་རེ། ཨ་ནི། མི་གཙང་བ་ཟེར་ཡ་དེ་སྒོམ་ནས་འདུག་བྱས་ནས་ཨ་ནི། སོ་སོའི་གི་ལུས་འདི་ལ་དགྲ་ནང་བཞིན་ལྟ་གི་ཡོད་རེད་གསུངས་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད། གལ་ཏེ་སྦྱིན་ན་ཅི་སྤྱོད་ཅེས། བདག་དོན་སེམས་པ་འདྲེ་ཡི་ཆོས། གལ་ཏེ་སྤྱད་ན་ཅི་སྦྱིན་ཅེས། གཞན་དོན་བསམ་པ་ལྷ་ཡི་ཆོས་ཟེར། ད་ང་རང་ཚོའི་སེམས་ནང་འདི་མང་པོ་ཡོང་གི་འདུག་ང་ལ་འདིའི་ཚོར་སྣང་འདི་སྔོན་མ་མང་པོ་ཡོང་གི་ཡོད་ད། བྱས་ཙང་ད་རང་གཅེས་འཛིན་གྱི་སྐྱོན་འདི་གསུང་བར། བྱས་ཙང་ང་རང་ཚོ་གི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཟེར་བ། གལ་ཏེ་ང་ཚོའི་གི་ཟ་ཡ་འཐུང་ཡ་ལ་སོགས་པ་རྒྱུ་ནོར་ལོངས་སྤྱོད་ཅིག་ཡོད་ན་དེ་མི་ལ་སྦྱིན་པ་རེ་བཏང་བ་ཡིན་ན། ད་དེ་རིང་ངས་མི་ལ་སྦྱིན་པ་བཏང་ན་སང་ཉིན་ང་ག་རེ་ཟ་དགོས་རེད་ལབ་ཡ་ཅིག་ཡོད་ར། ང་ཚོ་ཡོད་ར། ང་རང་ཚོ་ཅ་ལག་རྒྱུ་ནོར་ལོངས་སྤྱོད་དེ་མི་ལ་སྤྲད་ན་ང་ག་རེ་བྱེད་དགོས་རེད་ལབ་ཡ་དེ་བསམ་བློ་དེ་ག་རེ་ལབ་ན་རང་གཅེས་འཛིན་རེད། ད་དེ་འདྲེ་རེད་ཟེར། ད་འདྲེ་ཡི་བསམ་བློ། ད་དེ་སྐྱེ་བ་རྗེས་མ་ལ་ང་རང་ཚེ་འདི་ལ་ཡིན་ནའི་སྡུག་བསྔལ་སྤྲད་ཀྱི་རེད་ལ། སྐྱེ་བ་རྗེས་མ་ལ་ཡིན་ན་ཡང་། ཚེ་འདི་ལ་ང་རང་ཚོ་མཐོང་ཆོས་སྐྱེ་བ་རྗེས་མ་ཁས་མ་ལེན་ན་ཡང་། ཚེ་ད་ག་རང་མཐོང་ཆོས་ལ་ཡང་ང་རང་ཚོ་མི་སྡུག་བསྔལ་ཡོང་གི་རེད། མི་སྐྱིད་པ་ཆགས་ཀྱི་རེད་ལ། སྐྱེ་བ་རྗེས་མ་ལ་ད་ཨ་ཅང་ཅང་དེ་ཡི་འབྲས་བུ་དེ་ལ་སྡུག་བསྔལ་ཡོང་ཡ་ཡིན་པ་རེད། གལ་ཏེ་སྦྱིན་ན། སྦྱིན་ན་ཟེར་ན་མི་གཞན་དག་ལ་སྤྲད་པ་ཡིན་ན། ཟ་ཡ་འཐུང་ཡ་ལ་སོགས་པ་ག་རེ་ཡིན་སྤྲད་པ་ཡིན་ན། སོ་སོའི་གི་ག་རེ་ཟ་དགོས་རེད། ག་རེ་སྤྱོད་དགོས་རེད་ཟེར། ཅི་སྤྱོད་ཟེར། ཅི་སྤྱད་ཅེས། བདག་དོན་བསམ་པ་རང་གཅེས་འཛིན་གྱི་བསམ་བློའི་དབང་གིས་ང་ཟེར་ཡ་དེ་དང་པོ་བདག་གི་དོན་དག་དེ་བསམ་པ་དེ་འདྲེ་ཡི་ཚུལ་རེད། བསམ་བློ་དེ་འདྲེ་རེད་ཟེར། ད་རང་གཅེས་འཛིན་གྱི་བསམ་བློ་དེ་འདྲེ་རེད་ཟེར། དེ་གི་ཚེ་འདི་ལ་སྐྱིད་པོ་ཡོང་མ་རེད་ལ། སྐྱེ་བ་རྗེས་མ་ལ་སྐྱིད་པོ་ཡོང་མ་རེད་ཟེར། གལ་ཏེ་སྦྱིན་ན་ཅི་སྤྱད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ་ཟེར། དོན་དག་འདི་རེད། གལ་ཏེ་སྤྱད་ན། རེད་བ། གལ་ཏེ་སྤྱད་ན་ཅི་སྦྱིན་ཅེས། གཞན་དོན་བསམ་པ་ལྷ་ཡི་ཆོས་ཟེར། ད། གལ་ཏེ་ཚང་མ་ངས་ཟ་བ། སོ་སོ་ལ་ཟ་ཡ་འཐུང་ཡ་བརྗོད་ན། ཚང་མ་ངས་ཟ་ན་མི་གཞན་དག་ལ་ངས་ག་རེ་སྦྱིན་པ་བཏང་དགོས་རེད་ལ་བསམ་བློ་བཏང་ཡ་དེ་གཞན་གཅེས་འཛིན་གྱི་བསམ་བློ་རེད་ཟེར། གལ་ཏེ་སྤྱད་ན་ཅི་སྦྱིན་ཅེས། གལ་ཏེ་སྤྱད་པ་ཡིན་ན། སོ་སོའི་གི་ལོངས་སྤྱད་པ་ཡིན་ན། སྤྱད་པ་ཟེར་དེ་ལོངས་སྤྱད་པ་ཡིན་ན། ཨ་ནི་མི་གཞན་དག་ལ་ཅི་སྦྱིན། ཅི་སྦྱིན་ལབ་ན་ག་རེ་སྦྱིན་པ་བཏང་དགོས་རེད་ཟེར། དེ་འདྲའི་གི་ཨ་ནི་བསམ་བློ་དེ་གཞན་གཅེས་འཛིན་གྱི་བསམ་བློ་རེད། དེ་འདྲའི་གི་བསམ་བློ་དེ་ལ་ལྷ་ཡི་ཆོས་ཟེར་གྱི་རེད། ད་ཚེ་འདི་ལ་ཡིན་ནའི་སྐྱིད་པོ་རེད། སྐྱེ་བ་རྗེས་མ་ལ་ཡིན་ནའི་སྐྱིད་པོ་རེད་ཟེར། ད་ཚེ་འདི་ལ་ཡིན་ན་བདེ་བ་ཡོང་གི་རེད། སྐྱེ་བ་རྗེས་མ་ལ་ཡང་བདེ་བ་ཡོང་གི་རེད། གཞན་གཅེས་འཛིན་གྱི་བསམ་བློ་ཟེར་ཡ་དེ་རང་ལ་ཡང་བདེ་བ་ཡོང་གི་རེད། གཞན་ལ་ཡང་བདེ་བ་ཡོང་གི་རེད། ཚེ་འདི་ལ་ཡང་སྐྱིད་པོ་ཡོང་གི་རེད། ཚེ་ཕྱི་མ་ལ་ཡང་སྐྱིད་པོ་ཡོང་གི་རེད། འོ་ད་ཐར་པ་ཐོབ་ཡ་ཡིན་ན། ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡིན་ན། ཚང་མ་འདིའི་བསམ་བློ་འདིའི་སྒང་ནས་ཡོང་གི་རེད་ཅེས་གསུངས་པ་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བདག་གིས་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་ལྟུང་བར་བྱེད། གཞན་གྱིས་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཟེར་ད། ད་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ན་སོ་སོ་གི་དོན་དག་གི་ཆེད་དུ། སོ་སོའི་བདག་དོན་གྱི་ཆེད་དུ། ཨ་ནི་གཞན་ལ་གནོད་པ་བྱས། གཞན་གྱི་སྲོག་གཅོད་ནས་ཟ་ཡ་ལ་སོགས་པ། འོ་ད་གཞན་ལ་ཐུབ་ཚོད་བཏང་ཡ། མགོ་སྐོར་བཏང་ཡ། སྐྱག་རྫུན་བཤད་ཡ། ད་འདི་གས་ལ་སོགས་པ་བྱས་པ་ཡིན་ན། གཞན་ལ་གནོད་བྱས་ན། དམྱལ་བ་ལ་སོགས་པ་གི་སྡུག་དམྱལ་བ་ལ་སོགས་པ་གི་སྡུག་བསྔལ་གྱིས་གདུང་བར་བྱེད་ཀྱི་རེད། ད་སྐྱེ་བ་རྗེས་མ་ལ་དམྱལ་བ་ལ་སོགས་པ་སྡུག་བསྔལ་འདི་འདྲས་མྱོང་བྱས་གདུང་བར་བྱེད་ཀྱི་རེད། གཞན་གྱིས་བདག་ལ་གནོད་བྱས་ན། འོ། གཞན་གྱི་ཆེད་དུ་ལ་སོ་སོའི་ལུས་ལ་ཡ། དཔེར་ན་གཞན་ལ་ཡ་ཕ་རོལ་པོ་ལ་རོགས་པ་བྱེད་དུས་སོ་སོའི་ལུས་ཀྱི་དཀའ་ལས་རྒྱག་དགོས་རེད། སོ་སོའི་ལུས་ལ་ཡ་སྡུག་བསྔལ་ཡོང་གི་རེད། གནོད་པ་ཡོང་གི་རེད། བྱས་ཙང་གཞན་གྱི་བདེ་བ་ཡོང་ཡས་ཀྱི་ཆེད་དུ་ལ་སོ་སོའི་ལུས་ལ་ཡ་དཀའ་ངལ་དང་སྡུག་བསྔལ་གྱི་གནོད་པ་ལ་སོགས་པ་བྱས་པ་ཡིན་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ལ། ད་ཚེ་འདི་ལ་ཡིན་ན་ཕུན་སུམ་ཚོགས་པ་ཡོང་གི་རེད། སྐྱེ་བ་རྗེས་མ་ལ་ཡིན་ན་ཕུན་སུམ་ཚོགས་པ་ཡོང་གི་རེད་ཟེར། ཚེ་འདི་ལ་ཡིན་ན་སོ་སོ་དགོས་ཡ། བསམ་པ་གཞན་དོན་བསམ་པ་རང་དོན་ཞར་ལ་འགྲུབ་པ་ཟེར་གསུངས་ད། བསམ་ཡ་འདི་ད་གཞན་དོན་བསམ་པ་དེ་རང་དོན་དེ་མཉམ་དུ་འགྲུབ་ཀྱི་རེད། ད་ཁོ་དེ་ལ་སྐད་གྲགས་ཡོང་གི་རེད། ཚེ་གཞན་གཅེས་འཛིན་གྱི་ལས་ཀ་བྱེད་མཁན་གྱི་ད་འཛམ་བུ་གླིང་འདི་ག་ལྟར་གཞན་གྱི་ཆེད་དུ་སོ་སོ་བློས་བཏང་མཁན་འདི་ལྟོ་གོས་གཏམ་གསུམ་གང་ག་འདུག་ཚང་མ་འདུག་ད་འཛམ་བུ་གླིང་འདི་ག་གཞན་དག་ཕར་བཞག་གྷན་དྷི་ཇི་འདྲ་བོ་དེ་ག་གེ་ཡོད་མ་རེད། དངོས་གནས་དྲང་གནས་ངས་ནམ་རྒྱུན་བཤད་དེ་ཡོད། གྷན་དྷི་ཇི་ལ་ཡ། འདི་ཡོད་མ་རེད། ག་རེ་ཟེར་བ་རེད་ད། ཅིག་དངུལ་ཁང་ནང་ལ་སྒོར་མོ་1་ཟེར་བཏོན་ཡ་གང་ཡང་ཡོད་མ་རེད་ད། ཞེ་ས་མ་ཞུས་ན་ད། ང་རང་ཚོའི་ཁ་ཐུག་སྐད་བཤད་ན་ད་དྷོ་ཏི་ཟེར་ཡ་ཅིག་རྐུབ་ལ་རས་འདྲ་བོ་ཞིག་དཀྲིས་ནས་རྒྱུག་པ་ཅིག་བསྣམས་ཕེབས་ཏེ་མི་འདི་ལས་བསམ་བློ་ད་སེམས་ཤུགས་ཆེ་བ། བསམ་བློ་བཏང་སྟངས་ཡོན་ཏན་གྱི་ཆ་ནས་མཁས་པ། འཛམ་བུ་གླིང་མི་ཚང་མས་དགའ་བོ་བྱེད་ས། འོ་ད་གྷན་དྷི་ཇི་ཟེར་ནས་ཚང་མས་མཐོང་ཆེན་པོ་བྱས། ཁོ་རང་གྲོངས་ནས་ད་ལོ་སྟོང་ཕྲག་འདི་འདྲའི་འགྲོ་དེ་ཁོ་རང་གི་རྗེས་ལ་རྗེས་འཇུག་ད་ཅིག་ག་ལབ་རེད། ནེལ་སོན་མན་ཌེ་ལ་ཟེར་ཡ་འདྲ་བོ་དེ་འདྲ་དང་ཨང་སན་སུའུ་ཀི་ཟེར་ཡ། མཱ་ཊིན་ལུ་ཐར་ཀིང་ཟེར་ཡ། ད་ང་རང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ཡིན་ནའི་ད་ལྟའི་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཡིན་ནའི་གྷན་དྷིའི་རྗེས་སུ་འབྲང་གི་ཡོད་གསུང་གི་འདུག་འཚེ་མེད་ཞི་བའི་ལྟ་གྲུབ་སྒང་འགྲོ་གི་ཡོད། ད་ང་རང་ཚོ་བོད་རྩ་དོན་གྱི་ད་ག་ལབ་རེད། ཆེད་དུ་ལ་ཡིན་ན་ཡང་སྐུ་མདུན་གྱིས་ད་ཕྱག་ལས་གནང་སྟངས། རྒྱ་མི་མཉམ་དུ་འབྲེལ་བ་བྱེད་སྟངས། ང་ཚོ་བོད་དོན་བདེན་མཐའ་གསལ་ཡས་ཀྱི་ཐབས་ལམ་དེ་འཚེ་མེད་ཞི་བའི་ལྟ་གྲུབ་ཟེར་ཡ་དེ་གྷན་དྷི་གི་རྗེས་སུ་འགྲོ་ནས་གསུངས་ཡོང་གི་འདུག་འོ་ད་འདི་རེད། ཚེ་འདི་ལ་ཡང་ཕུན་སུམ་ཚོགས་པ་རེད། སྐྱེ་བ་རྗེས་མ་ལ་ཡང་ཕུན་སུམ་ཚོགས་པ་རེད། ད་ང་ཚོ་སྐྱིད་པོ་ཡོང་དགོས་པ་རེད། སྐད་གྲགས་དགོས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་དུས་སྐད་གྲགས་ཡང་ཡོད་མ་རེད། སྐྱིད་པོ་ཡང་ཡོད་མ་རེད། ད་ཁོ་རང་ཚོ་འདི་གས་དེ་གཞན་གཅེས་འཛིན་བྱེད་ཀྱི་ཡོད་རེད། གཞན་གཙོ་བོ་བྱེད་པ་སོ་སོ་སྐྱིད་པོ་བསམ་བཏང་གི་ཡོད་མ་རེད་དེ། ཡིན་ནའི་ཁོ་རང་ཚོ་ལ་སྐྱིད་པོ་ཡང་ཡོད་རེད། ཨ་ནི་སྐད་གྲགས་ཡང་ཡོད་རེད། གང་ག་ཡོད་བསྡད་པ་ཆགས་ཀྱི་འདུག་འོ་ད་འདི་རེད། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཟེར་དོན་དག་འདི་རེད་ད། འོ་ད་འདི་འདྲ་རེད་ཞུ་ཡ་ཡིན། འོ་ཡ། ད་དེ་བྱས། ད་དེ་རིང་མཚམས་འདིར་བཞག་མ་འགྲོ། ཡང་མ་སི་བང་དྲ་ན་ཡང་ཏོག་ཙམ་ཅིག་ག་ལབ་རེད། འདི་བྱེད་ས་རེད། དེ་རིང་མཚམས་འདི་དེ་ལ་བཞག་ད་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་བསམ་སྟངས། འོ་ད་འདུག་སེ་བྱས་ནས་རེད། ད་འདི་ནི་མ་ད་འདུག་སེ་བྱས་ནས་ད་ལྟ་ང་ཚོ་ཚར་ཡོད་མ་རེད། ཨ་ནི་སང་ཉིན་ནས་ཡང་འདི་ནི་མ་མུ་མཐུད་ནས་མ་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་། ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།